ཡ། ལྷག་བསམ་དཀར་ཞིང་བརྩེ་བ་ཟབ་པའི་རྒྱལ་ཁབ་ཕྱི་ནང་ཀུན་ན་ཡོད་པའི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་། རང་ཅག་ཁ་བའི་ཡུལ་ན་འཚོ་ཞིང་གནས་པའི་རིགས་རུས་གཅིག་པའི་སྤུན་ཟླ་རྣམ་པ། ཁྱེད་རྣམ་པ་ཁམས་བཟང་། ང་མགོ་ལོག་དཔལ་ལྡན་ཡིན། ཉེ་བའི་ཟླ་ཤས་གོང་བོད་རིགས་གཞོན་སྐྱེས་གླུ་བ་དཔལ་ལྡན་ལགས་རྒྱ་ནག་གཞུང་གིས་གསལ་བཤད་ཅི་ཡང་མེད་པའི་སྒོ་ནས་འཛིན་བཟུང་གིས་མི་ལོ་3་གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་སྐོར། བོད་ཀྱི་དུས་བབ་གསར་ཁང་གིས་གནས་ཚུལ་སྤེལ་བའི་ནང་། ཉེ་ལམ་རྒྱ་ནག་གཞུང་གིས་མགོ་ལོག་པདྨ་རྫོང་བདུན་མདའ་ཡུལ་ཚོ་གི་ཡོ་སྟག་སྡེ་བ་ནས་ཡིན་པའི་བོད་ཀྱི་ན་གཞོན་གླུ་བ་མགོ་ལོག་དཔལ་ལྡན་ལགས་ཀྱིས་ལ་རྒྱའི་གླུ་ཞིག་བླངས་པར་ཁ་གཡར་ནས་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ཏེ། ད་ལྟ་མགོ་ལོག་པདྨ་རྫོང་གི་བཙོན་ཁང་དུ་བཀག་ཉར་གྱིས་མི་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་ལ། རྒྱ་ནག་གཞུང་གིས་མགོ་ལོག་དཔལ་ལྡན་ལ་ཁྲིམས་དང་མཐུན་པའི་ཐོག་ནས་ཁྲིམས་བཤེར་བྱས་མེད་པ་དང་། སྤྱིར་མགོ་ལོག་པདྨ་རྫོང་ལ་ཁྲིམས་ཁང་མེད་པས་ཁྲིམས་ཐག་སོགས་བཅད་དགོས་ན་མགོ་ལོག་ཁུལ་ཐོག་ནས་ཐག་གཅོད་བྱེད་ཀྱི་ཡོད་ཀྱང་། མགོ་ལོག་པདྨ་རྫོང་གི་ཉེན་རྟོག་པས་དཔལ་ལྡན་ལགས་ཀྱི་ནང་མིར་ཁོང་ལ་མི་ལོ་3་གྱི་ཁྲིམས་ཐག་བཅད་པ་རེད་ཟེར་བ་ཙམ་མ་གཏོགས། ནང་མིར་གཞུང་འབྲེལ་གྱི་ཐོག་ནས་ཁྲིམས་ཐག་བཅད་པའི་ཡིག་ཆ་སོགས་གང་ཡང་འབྱོར་མེད་སྐོར་འཁོད་ཡོད་པ་རེད། དེ་དང་ཆབས་ཅིག་གནས་ཚུལ་དང་འབྲེལ་བའི་སྐོར་ལ་མིང་དངོས་སུ་བརྗོད་འདོད་མེད་མཁན་གྱི་གནས་ཚུལ་མཁོ་སྤྲོད་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན། མགོ་ལོག་གླུ་བ་དཔལ་ལྡན་ད་ཟླ་ཞིག་གི་གོང་ནས་ཉེན་རྟོག་པ་གིས་འཛིན་བཟུང་བྱས་བཏང་ནི་དེ་མོ་ཟིག་རེད་འདུག་འཛིན་བཟུང་བྱས་ནས་ཉེ་དང་གི་ལ་རྒྱའི་གླུ་དག་པོ་ཟིག་བླངས་བ་གི་ཚིག་དེ་འཛིན་བཟུང་བྱེད་རྒྱུའི་རྒྱུ་མཚན་འདྲ་དེ་མོ་ཟིག་རེད། ད་ནི་ད་ལོ་3་གི་ཁྲིམས་ཐག་བཅད་བཞག་གི་དེ་མོ་ཟིག་ད་ལོ་3་གི་ཁྲིམས་ཐག་བཅད་བཞག་ཡོད་ག་སྤྱིར་བཏང་གི་གཞུང་འབྲེལ་གི་ཐོག་ནས་ཅིག་ད་ལོ་3་གི་ཁྲིམས་ཐག་ཡིན་ན་ཅིག་ནང་མི་ལ་མ་ར་ཡི་གེ་ཡོང་བ་ལ་དེ་མོ་ཅང་ར་ཡོང་བ་མེད་གི་དེ་མོ་ཟིག་རེད་འདུག་དེ་པདྨ་རྫོང་གི་ཉེན་རྟོག་ཁང་གི་ཉེ་དང་གི་ནང་མི་ལ་ད་ལོ་3་གི་ཁྲིམས་ཐག་རེད་ད་བཤད་བཞག་གི་དེ་མོ་ཟིག་རེད། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། བོད་རིགས་ན་གཞོན་གླུ་བ་མགོ་ལོག་དཔལ་ལྡན་ལགས་རྒྱ་ནག་གཞུང་གིས་ཉེ་བའི་ཟླ་ཤས་གོང་དུ་འཛིན་བཟུང་བྱས་ཡོད་པ་དང་། སྤྱིར་ན་རྒྱ་ནག་གཞུང་གིས་གསལ་བཤད་ཅི་ཡང་མི་འདུག་མོད། གླུ་བ་དཔལ་ལྡན་ལགས་ཀྱིས་ལ་རྒྱའི་གླུ་ཞིག་བླངས་པ་ཁྲིམས་འགལ་ཡིན་ཚུལ་ལ་བསྙད་ནས། རྒྱ་ནག་གིས་འཛིན་བཟུང་བྱས་པ་རེད་ཟེར་ནས་དེ་འདྲའི་གླེང་སློང་ཞིག་འགྲོ་བཞིན་འདུག་ལ། ད་ལྟའི་དུས་སུ་མི་ལོ་3་གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་གོ་ཐོས་འདུག་སྤྱིར་ན་རྒྱ་ནག་གཞུང་འབྲེལ་གྱི་སྒོ་ནས་བོད་རིགས་ན་གཞོན་གླུ་བ་དཔལ་ལྡན་ལགས་ཀྱིས་ཁྲིམས་འགལ་ནག་ཉེས་ཅི་འདྲ་བསགས་ཡོད་མེད་དང་། ཡང་ན་གཞུང་འབྲེལ་གྱི་སྒོ་ནས་ཁྲིམས་ཐག་བཅད་པ་ཡིན་ལུགས་ཀྱི་ཡིག་ཆ་སོགས་ནང་མི་ལ་ཅི་ཡང་འབྱོར་མི་འདུག་ལ། པདྨ་རྫོང་གི་ཉེན་རྟོག་ཁང་ནས་དཔལ་ལྡན་ལགས་སུ་ད་ལྟ་མི་ལོ་3་གྱི་ཁྲིམས་ཐག་བཅད་ཡོད་པའི་བརྡ་ཞིག་འབྱོར་ཡོད་པ་དང་། དེར་མ་གཏོགས་ཕྱི་གསལ་ནང་གསལ་གྱི་སྒོ་ནས་ཁྲིམས་ར་འཚོགས་ཏེ་ཁྲིམས་རྩོད་པ་སོགས་ཡོད་པའི་སར། ཚད་ལྡན་གྱི་སྒོ་ནས་ཁྲིམས་ཐག་བཅད་པ་དེ་འདྲ་གཏན་ནས་མ་རེད་ལ། གསང་བའི་ངང་ངམ་ཡང་ན་རྒྱ་ནག་ནང་མི་རིགས་ཚང་མ་འདྲ་མཉམ་གྱི་ཡོད་པའི་ཐོབ་ཐང་སོགས་གང་ཡང་མ་སྤྲད་པའི་སྒོ་ནས་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་འདུག་ཅེས་སོགས་འགྲེལ་བརྗོད་གནང་སོང་། དེ་ལྟར་ན་ཡོངས་གྲགས་སུ་མགོ་ལོག་གླུ་བ་དཔལ་ལྡན་ལགས་ནི་མགོ་ལོག་པདྨ་རྫོང་བདུན་མདའ་ཡུལ་ཚོ་གི་ཡོ་སྟག་སྡེ་བ་ནས་ཡིན་འདུག་པ་དང་། དུས་རྒྱུན་ཁོང་སྒྲ་སྙན་རྡུང་ལེན་གྱི་སྒྱུ་རྩལ་ལ་དགའ་ཞིང་། ཁོང་གིས་ཨ་མ་དྲན་གླུ་ཞེས་པའི་རྡུང་ལེན་བརྩམས་ཆོས་ཤིག་ཀྱང་སྤེལ་ཡོད་འདུག་དམིགས་བསལ་སྔར་ལོར་སྨིན་ཐང་གསེར་མོ་མཚོས་གཙོ་སྒྲུབ་བྱས་པའི་རྡུང་ལེན་འགྲན་བསྡུར་ཁྲོད། དཔལ་ལྡན་ལགས་སུ་ཨང་རིམ་དྲུག་པའི་བྱ་དགའ་བླངས་མྱོང་ཡོད་འདུག་ལ། དྲ་ལམ་ནས་ལྟ་ཉན་བྱེད་མཁན་གྱི་བོད་རིགས་སྤུན་ཟླ་མང་པོ་ཞིག་གིས་སྐབས་དེར་ཁོང་ལ་དགའ་བསུ་ཆེན་པོ་ཐོབ་ཡོད་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན།